ང་ཚོ་དྲ་སྣང་གི་བོད་ཀྱི་ལེ་ཚན་ནང་བསྐྱར་དུ་མཇལ་བྱུང་། ཁྱོད་ཚོ་བདེ་མོ་ཡིན་ན། ད་དྲ་རྒྱ་དར་བ་ནས་ང་ཚོའི་མིའི་རིགས་ལ་དགེ་སྐྱོན་གཉིས་ཀྱི་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཡོད་པ་རེད། ང་ཚོའི་བོད་མིའི་སྤྱི་ཚོགས་ལ་མཚོན་ན་ཡང་བོད་མི་ཚོ་བོད་ཕྱི་ནང་གཉིས་སུ་ཁ་གྱེས་ཡོད་པ་དང་། ཡང་འཛམ་གླིང་ཧྲིལ་བོ་ལ་ཁ་འཐོར་ཡོད་པ། ད་ག་ནང་བཞིན་གྱི་བོད་མདོ་དབུས་ཁམས་གསུམ་གྱི་ནང་ལ་ད་བོད་མི་ཚོ་རང་རང་གི་ས་ཁོངས་སུ་འཚོ་གནས་བྱས་ཡོད་པ་ལ་སོགས་པ་གི་ད་འབྲེལ་ལམ་སྐྱོང་རྒྱུ་དང་འབྲེལ་བ་བྱ་རྒྱུ་དེ་ཡིན་ན་གལ་ཆེ་བའི་གྲུབ་ཆ་ཆེན་པོ་ཅིག་གྱུར་ཡོད་དུས་སྐབས་ལ། དྲ་རྒྱའི་བརྒྱུད་ལམ་གྱིས་འདི་ལ་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཡོད་པ་རེད། རང་རེའི་བོད་མིའི་གནས་བབ་ལ་དྲ་རྒྱའི་བརྒྱུད་ལམ་གྱིས་ཕྱོགས་གཅིག་ནས་ཕན་ཡོན་གྱི་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཡོད་པ་དང་། དཔེར་ན། གཟའ་འཁོར་འདིའི་ནང་དུ་བོད་མདོ་ཁམས་རྫ་སྐྱེ་རྒུ་མདོ་ལ་རང་བྱུང་ས་ཡོམ་གྱི་གོད་ཆག་བྱུང་སྟེ་མི་ལོ་ཧྲིལ་བོ་4་འགོར་བའི་དུས་ཚོད་ཅིག་ཡིན་ལ། ང་ཚོས་ནམ་ཡང་བརྗེད་པར་མི་འགྱུར་བ་གི་ཉིན་མོ་འདི་ལ་དྲ་རྒྱའི་བརྒྱུད་ལམ་དུ་བོད་ཕྱི་ནང་གི་བོད་མི་ཚོས་སྐྱིད་སྡུག་མཉམ་མྱོང་གི་ཐོག་ནས་རྗེས་དྲན་དང་ཕྱིར་དྲན་བྱས་སོང་། སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་བོད་མི་ཚོས་ལོ་4འི་གོང་གི་ས་ཡོམ་གོད་ཆག་གི་ཁྲོད་ཀྱི་སྐྱེ་རྒུ་མདོའི་མི་མང་གི་རྣམ་པ་དང་། ཡུལ་ལུང་གང་ས་ནས་ཕེབས་པའི་རོགས་སྐྱོར་ལས་མི་སོགས་ཀྱི་འདྲ་པར་འདེམས་བཀོད་ཀྱིས། ལོ་4འི་གོང་གི་ཞོགས་པ་དེར་བོད་རིགས་སྤུན་ཟླ་མང་པོ་གི་མི་ཤི་ཁྱིམ་སྟོང་གི་སྣང་ཚུལ་རྣམས་རྗེས་དྲན་དང་ཕྱིར་དྲན་བྱས་སོང་ལ། དེའི་ཁྲོད་དུ་སྙན་ངག་གི་ལམ་ནས་རྗེས་དྲན་བྱེད་མཁན་གྱི་ཁྲོད་དུ་བོད་ཀྱི་སྙན་ངག་པ་དང་གཞས་ཚིག་རྩོམ་པ་པོ་འབྲོང་ངམ་འབྲུག་ལྷ་རྒྱལ་ལགས་ཀྱིས། ས་ཆེན་གྱི་གཡོ་འཁྱོམ་ཁྲོད་སྐྱོད་པའི་གཟན་ཤ་དམར་པོ་ཅེས་པའི་སྐྱེ་རྒུ་མདོ་གི་ས་ཡོམ་ཁྲོད་ཀྱི་གྲྭ་བཙུན་ཚོར་ཕུལ་བའི་སྙན་ངག་ཅིག་འདི་ལྟར་བྲིས་འདུག། ས་ཆེན་གྱི་གཡོ་འཁྱོམ་ཁྲོད་ན་བྲེལ་འཚུབ་ཀྱིས་སྐྱོད་པའི་གཟན་ཤ་དམར་པོ། དུས་དེར་ངས་དངོས་གནས་སྙིང་རུས་པའི་གཏིང་རིམ་ནས་སངས་རྒྱས་ཀྱི་འོད་ཟེར་ཁྱོད་ལས་གཟུགས་ཅན་དུ་མཐོང་བྱུང་ལ། བྱང་སེམས་ཀྱི་དུང་སྐད་ཁྱོད་ལས་ཇི་བཞིན་དུ་ཐོས་བྱུང་། སྙིང་རྗེ་ཡི་རང་གཟུགས་ཁྱོད་ལས་མངོན་སུམ་དུ་རེག་ཡོད། ཐུགས་རྗེ་ཆེ། ས་ཆེན་གྱི་གཡོ་འཁྱོམ་ཁྲོད་སྐྱོད་པའི་གཟན་ཤ་དམར་པོ། སྒང་ནས་སྙན་ངག་པ་འབྲོང་ལགས་ཀྱིས་བྲིས་པ་ལྟར་དུ། ལོ་ངོ་4འི་གོང་གི་སྐྱེ་རྒུ་མདོ་གི་ས་ཡོམ་གྱི་སྐབས་སུ། བོད་ཁུལ་གྱི་དགེ་འདུན་པ་མང་པོ་ཅིག་ལམ་ཐག་རིང་པོ་བརྒྱུད་དེ་ས་གནས་ལ་འབྱོར་ཏེ། རོགས་སྐྱོར་གནང་བའི་ལས་གཞི་རྣམས་ཡིན་ན། ང་ཚོའི་བོད་མིའི་སྤྱི་ཚོགས་ལས་བརྒལ་ཏེ་རྒྱལ་སྤྱིའི་དྲ་རྒྱའི་བརྒྱུད་ལམ་ཁག་ཏུ་ཡིན་ན་ཡང་ཡང་ཡང་དུ་མཐོང་རྒྱུ་ཡོད་གི། ཡང་དྲ་རྒྱའི་བརྒྱུད་ལམ་ཁག་ཏུ་སྐྱེ་རྒུ་མདོ་གི་གནོད་ཐེབས་ས་ཁུལ་གྱི་གྲོང་ཁྱེར་འཛུགས་སྐྲུན་གྱི་རྣམ་པ་གསལ་བོ་མངོན་པའི་འདྲ་པར་མང་པོ་ཅིག་མཐོང་རྒྱུ་ཡོད་པ་ལྟར་དུ། ད་ལྟའི་སྐྱེ་རྒུ་མདོ་གི་གནས་སྟངས་དངོས་དེ་ག་འདྲ་ཅིག་ཡིན་མིན་གྱི་ཐད་ལ་སེམས་ཁུར་བྱེད་མཁན་གྱི་དྲ་གྲགས་ཡང་མང་པོ་ཅིག་ཡོད་གི། དྲ་གྲགས་ཚོས་སྐྱེ་རྒུ་མདོ་གི་ཁང་བརྩེགས་གསར་པའི་འཛུགས་སྐྲུན་དང་འཛུགས་སྐྲུན་གྱི་རྒྱུ་སྤུས། ས་གནས་མང་ཚོགས་ཀྱི་སྡོད་གནས་དང་གཞིས་ཀའི་བདག་དབང་སོགས་ནི་སུ་ཞིག་གིས་ཁ་གསལ་འགྲེལ་བརྗོད་བྱ་མི་ཐུབ་པའི་ལྐོག་གྱུར་ལྟ་བུ་ཅིག་ཡིན་པ་ཡང་དྲ་རྒྱའི་བརྒྱུད་ལམ་དུ་བསམ་ཚུལ་སྤེལ་བཞིན་འདུག། དེ་ནས་ཡང་ཉེ་བའི་ཆར་ས་ཁྲའི་སྟེང་གི་བོད་སླར་གསོ་ཟེར་ཡ་གི་དྲ་ལམ་གྱི་ལས་འགུལ་ཞིག་ཁྱབ་ཆེན་པོ་དུ་འགྲོ་བཞིན་ཡོད་པ་དང་། ལས་འགུལ་འདི་ནི་ཡུ་རོབ་བོད་རིགས་གཞོན་ནུའི་མཐུན་ཚོགས་ཀྱིས་རྒྱལ་སྤྱིའི་འཚོལ་ཞིབ་དྲ་ཚིགས་གུ་གལ་ཡིས་གུ་གལ་ས་ཁྲའི་ལས་ཁུངས་ལ་ཞུ་གཏུག་བྱས་པའི་ལས་འགུལ་ཅིག་རེད་འདུག། ཡུ་རོབ་གཞོན་ནུའི་མཐུན་ཚོགས་ཀྱི་རྒྱུན་ལས་བསྟན་འཛིན་ལགས་ཡིན་ན། ཐེངས་འདིར་ས་ཁྲའི་སྟེང་གི་བོད་སླར་གསོ་ཟེར་ཡ་གི་ལས་འགུལ་འདིའི་འགན་འཁུར་བ་རེད་འདུག། ཁོང་གིས་སྐད་བརྒྱུད་དེ་དྲ་སྣང་གི་བོད་ལ་ལས་འགུལ་འདི་ངོ་སྤྲོད་གནང་དོན། རྒྱ་མི་གིས་བོད་དབང་བསྡུས་ནས་བྱས་ནས་བོད་པའི་གི་གྲོང་གསེབ་དང་གྲོང་ཁྱེར་ས་ཆ་དེ་ཚོ་གཏོར་བ་གཅིག་པོ་མིན་པ། ཨ་ནི་བོད་པའི་གི་ས་ཆ་དེ་ཚོ་ལ་མིང་གསར་པ་བཏགས་པ་རེད། ཨ་ནི་མིང་གསར་པ་ད་དཔེ་བཞག་པ་ཡིན་ན་ད་ལྟ་ཁམས་དར་རྩེ་མདོ་ལ་ད་ལྟ་རྒྱ་མི་གིས་རྐང་གྲིང་ལབ་ཀྱི་འདུག། ཨ་ནི་ད་ནང་བཞིན་ད་འཛམ་བུ་གླིང་གི་ས་བཀྲ་གལ་ཆེ་ཤོས་Google Maps ནང་ལོགས་ལ་ཨ་ནི་རྒྱ་ཡིག་ནང་ལ་བོད་པའི་གི་ས་ཆ་འཚོལ་དགོས་ཡོད་ན། ཨ་ནི་རྒྱ་ཡིག་ནང་ལ་བསྒྱུར་ནས་སྒྲ་གདངས་འདི་དབྱིན་ཇི་འདི་འདི་ནང་མ་འཚོལ་བ་ཡིན་ན་བོད་སྐད་ནང་རྙེད་ཡ་མེད་པ་རེད་འདུག། ཨ་ནི་ད་འདི་ཡིན་ཙང་ང་རང་ཚོ་གི་ད་ལྟ་འདི་ལས་འགུལ་གསར་པ་Put Tibet Back on the Map འདི་འདུག་སེ་བྱས་ནས་འགོ་བཙུགས་པ་རེད། ད་ལྟ་Google གི་ས་བཀྲའི་ནང་ལོགས་ལ་བོད་ཡིག་བྲིས་པ་ཡིན་ན་ཨ་ནི་ས་ཆ་རྙེད་ཡ་དང་། ཡང་དེ་བོད་པའི་རིག་གཞུང་འདི་ཨ་ནི་དྲ་རྒྱ་ནང་ལོགས་བཅུག་ཡ་དོན་དག་ལ་རེད། སྒང་ནས་བསྟན་འཛིན་ལགས་ཀྱིས་གསུངས་པ་ལྟར་དུ། གཙོ་བོ་དེ་ཡིན་ན་རྒྱལ་སྤྱིའི་འཚོལ་ཞིབ་དྲ་ཚིགས་ཆེ་ཤོས་Google ཡི་ས་ཁྲའི་ཁོངས་སུ་བོད་ཡིག་གིས་བོད་ཀྱི་ས་ཁུལ་ཁག་དྲ་རྒྱའི་སྒང་གི་ས་ཁྲའི་སྒང་འཚོལ་བ་ཡིན་ན་འཚོལ་ཐུབ་པ་བྱ་ཡ་གི་ལས་འགུལ་འདི་གཙོ་བོ་དྲ་རྒྱའི་བརྒྱུད་ལམ་དུ་སྤེལ་བཞིན་ཡོད་དུས་སྐབས་ལ། ཆེད་དུ་དྲ་ཚིགས་ཅིག་བཟོས་ཡོད་པ་མ་ཟད། དྲ་ལམ་གྱི་འབྲེལ་ཐག་ཡིན་ན་ཡང་མང་པོ་ཅིག་བཟོས་འདུག། ཐོག་མར་ལས་འགུལ་གྱི་ཆེད་དོན་དྲ་ཚིགས་ཀྱི་ནང་དུ་Google ས་ཁྲའི་སྟེང་ནས་བོད་ཀྱི་ས་ཁུལ་ཁག་འཚོལ་བར་བོད་ཡིག་གི་མིང་རྣམས་ཁ་སྣོན་བྱ་དགོས་པའི་གལ་ཆེའི་སྐོར་ངོ་སྤྲོད་ཀྱི་བརྙན་པར་དང་། དེ་བཞིན་སྤྱི་ཚོགས་འབྲེལ་མཐུད་དྲ་ལམ་Twitter དང་Facebook། Google Plus སོགས་འདུག། བསྟན་འཛིན་ལགས་ཀྱིས་བརྗོད་ན། མི་ག་ཚོད་ཙམ་ཁོ་ཚོའི་དྲ་ཚིགས་སྒང་ཕེབས་པ་ཡིན་ན། དེ་ནི་མཚན་རྟགས་བསྡུ་རུབ་ཀྱི་གྲངས་ཀ་དང་གཅིག་མཚུངས་ཡིན་པ་དང་། མི་ག་ཚོད་མང་བ་དྲ་ཚིགས་སྒང་ཕེབས་ཏེ་དེའི་ཐད་བསམ་ཚུལ་དྲིས་པ་ཡིན་ན། དེ་ཙམ་གྱིས་ནུས་པ་ཆེན་པོ་ཅིག་ཐོན་ངེས་པ་རེད་འདུག། ཁོང་གིས་ལས་འགུལ་འདི་ཇི་ལྟར་རྒྱབ་སྐྱོར་བྱ་དགོས་པའི་སྐོར་ལ་ཡང་འདི་འདྲ་ཅིག་ངོ་སྤྲོད་གནང་སོང་། ཨ་ནི་ང་རང་ཚོ་ལས་འགུལ་འདི་ཐོག་ལ་དྲ་རྒྱ་གསར་པ་ཞིག་བཟོས་ཡོད་རེད། དྲ་རྒྱ་འདིའི་མིང་tibetонtheмап.com ཟེར། འདིའི་དྲ་རྒྱ་འདི་སྒང་ལ་ང་རང་ཚོ་གི་དེ་ཚོགས་མི་20་གི་འདི་སྒང་ལ་ལོ་ཚད་ད་16་ནས་26་བར་དུ་རེད། ཁོ་རང་ཚོ་གི་ཚང་མ་དཀའ་ལས་བརྒྱབ་ནས་ས་ཆ་བོད་པའི་གི་ས་ཆ་གྲོང་གསེབ་དང་གྲོང་ཁྱེར་དེ་འདྲ་1600་ལྷག་འདི་སྒང་ལ་བོད་ཡིག་དང་དབྱིན་ཇིའི་སྐད་དང་རྒྱ་སྐད་ནང་ལ་ བཅུག་པ་རེད། ཨ་ནི་ད་དྲ་རྒྱ་འདི་ད་མཐའ་མ་ལ་ང་ཚོ་འདི་གུ་གལ་ས་བཀྲའི་གི་ལས་ཁུངས་གཙོ་བོ་འདི་ཛུ་རིག་ལ་ཡོད་ཙང་ང་རང་ཚོ་འདི་ཚང་མ་ཕ་གི་ལ་འཛོམས། དྲ་རྒྱ་གི་འདི་སྒང་ལ་མི་མང་གིས་དགའ་བོ་ག་ཚོད་བྱས་ཡོད་མེད་དང་དེ་ཚོ་ཚང་མ་ཕར་ཤོག་གུ་སྒང་ལ་མར་སྤེལ་ནས་ཨ་ནི་གུ་གལ་ལས་ཁུངས་ལ་གཙོ་བོ་ཕར་ཕུལ་ཡ་རེད། ད་ལྟའི་ཆར་མི་མང་པོ་ཅིག་གིས་གུ་གལ་ས་བཀྲ་བེད་སྤྱོད་ཀྱིས་དྲ་རྒྱའི་བརྒྱུད་ལམ་ནས་རང་རང་གི་ལྟ་ན་འདོད་ས་གི་ས་ཆ་དེ་བཙལ་བ་དང་དེ་བཞིན་ས་དབྱིབས་དང་ཡུལ་ལྗོངས་སོགས་མཐོང་ཐུབ་ཀྱི་ཡོད་རེད། དེ་མ་ཟད་པའི་ད་དུང་སྐད་ཡིག་ཡིན་ན་ཡང་མང་པོ་ཅིག་གི་ནང་འཚོལ་བ་ཡིན་ན་དེ་ལྟར་དུ་འཚོལ་ཐུབ་ཀྱི་ཡོད་རེད། ད་ཡང་ང་ཚོ་གཟའ་འཁོར་འདིའི་ནང་གི་གླུ་གཞས་འདེམས་སྒྲུག་གི་ལྟ་ཉན་བྱེད་ས་གི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་ལོ་ངོ་4ཡི་སྔོན་གྱི་སྐྱེ་དགུ་མདོ་གི་ས་ཡོམ་གོད་ཆག་གི་སྐོར་ནས་གླེང་སློང་ཙམ་བྱས་པ་ཡིན་དུས་སྐབས་ལ། བོད་མདོ་དབུས་ཁམས་གསུམ་གྱི་གླུ་གཞས་སྒྱུ་རྩལ་བ་མང་པོ་ཅིག་གིས་གཞས་ཀྱི་ལམ་ནས་སྐྱེ་དགུ་མདོ་གི་མི་མང་ལ་སེམས་གསོ་དང་མྱ་ངན་སྐྱིད་སྡུག་མཉམ་མྱོང་བྱས་ཡོད་པ་མང་པོ་ཅིག་མཐོང་རྒྱུ་ཡོད་རེད། དེའི་ནང་ནས་མི་མང་པོ་ཅིག་གིས་དགའ་མོས་བྱེད་ས་གི་ཡིན་འགྲིག་ཚན་སྡེབ་ཀྱི་གཞས་ཤིག་ལ་ང་ཚོས་མཉམ་དུ་ཉན། བརྩེ་བའི་རྒྱ་མཚོར་འཛད་པ་མེད་ཅེས་པའི་གཞས་འདི་ནི་ལོ་ངོ་ག་ཚོད་ཅིག་ལ་འགོར་ན་སྐྱེ་དགུ་མདོ་གི་རང་བྱུང་ས་ཡོམ་གྱི་གོད་ཆག་ལ་ཕྱིར་དྲན་དང་བོད་མི་ནང་ཁུལ་གྱི་བརྩེ་སེམས་སྐྱིད་སྡུག་མཉམ་མྱོང་གི་མཚོན་དོན་ལྡན་པའི་གཞས་ཤིག་ཡིན། ཐེངས་འདིའི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་ནང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་ནང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས་དྲ་ནང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།